མེས་པོས་གནང་བའི་རང་རིགས་ཀྱི་སྐད་ཡིག་ང་ཚོའི་དུས་སུ་མ་བརྗེད། ང་ ཨོ་ལྷན་རྒྱས་ཚང་མ་ལོ་ལྷག་དཀར་བཟང་། ཨ་ནི་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངས་རྣམ་པ་ཚོ་ལ་ཡ་ཞུ་འདོད་པ་དེ་ཉེ་ཆར་ང་རང་གིས་ཨ་ནི་བོད་ཡིག་ཐོག་ནས་དཔེ་དེབ་ཀློག་ཡ་དེ་ཉི་གཞོན་མཁྱེན་རབ་འོད་ཟེར་གྱི་ཨ་ནི་གསུང་རྩོམ་པོད་གསུམ་པ་ལེའུ་དེ་ནས་ཨ་ནི་བརྗོད་གཞི་ཕྱིན་ཆད་བོད་ཀྱི་སྐད་ཡིག་མདུན་སྐྱོད་ཡོང་བར་བྱེད་པའི་སྐོར་ཟེར་དེ་དེ་རེད། ད་དེ་བརྗོད་གཞི་དེ་ང་རང་ཅིག་ཕར་བཀླགས་ཚར་བའི་རྗེས་ལ་ཡ་ཨ་ནི་སོ་སོ་ལ་ཡ་ཅིག་ག་ལབ་རེད། མྱོང་ཚོར་ཟེར་བ་རེད། འོ་དེ་འདྲས་ཤིག་ཏོག་ཙམ་ཞུ་འདོད་བྱུང་། ད་དེའི་ནང་ལོགས་ལ་ཡ་གཙོ་བོ་འདྲ་བོ་ཅིག་དེ་ད་ཨ་ནི་མཁས་དབང་དམ་པ་ཨ་ནི་ཉི་གཞོན་མཁྱེན་རབ་འོད་ཟེར་ཁོ་ན་ཨ་ནི་ད་ལོ་རབས་80 90ནང་ལོགས་ལ་ཡ་ད་བོད་ལ་ཡ་ཨ་ནི་ཧ་ཅང་གི་ཨ་ནི་བཀའ་དྲིན་ཆེ་བ་རེད་བ། ལྷག་པར་དུ་བོད་ཨ་ནི་རིག་གནས་གསར་བརྗེའི་དུས་ཚོད་དེའི་སྐབས་སུ་ལ་ཡ་པཎ་ཆེན་རིན་པོ་ཆེ་ཞལ་བཞུགས་པའི་དུས་ཚོད་དེ་ལ་ཡ་རྒྱ་བོད་ཚིག་མཛོད་རྩོམ་ཡག་ལ་སོགས་པ་དང་། ད་བོད་ཀྱི་རིག་གནས་དང་ད་ག་ནང་བཞིན་གྱི་ཨ་ནི་ནང་ཆོས་དང་ད་སུམ་རྟགས་དག་གསུམ་ད་ཙམ་མ་རེད། བོད་པའི་གི་ཆོས་དང་རིག་གཞུང་མང་པོ་ཅིག་ལ་ཡ་ཞབས་འདེགས་བླ་ན་མེད་པ་ཞུས་ཡོད་པ་དེ་ང་རང་ཚོ་ཚང་མས་ཧ་གོ་སྡོད་ས་རེད། ད་ཡིན་པས་ནས་ཁོ་རང་གི་བཞག་པའི་གི་བརྩམས་ཆོས་དེ་ཨ་ནི་ང་རང་ཚོའི་ད་ལྟའི་གི་མི་རབས་གཞོན་སྐྱེས་ང་རང་ཚོས་གི་ཅིག་མར་ཀློག་བྱས་ཨ་ནི་དེ་ཚོ་ལག་བསྟར་བྱས་ཏེ་ཁོ་རང་གི་ད་ཅིག་ཐུགས་ཀྱི་ལྟེ་བའི་དགོངས་དོན་འདྲ་བོ་ཅིག་རེད་བ། གཙོ་བོ་འདྲ་བོ་ཅིག་ད་དེ་རེད། དེ་འདྲ་སོང་ཙང་ད་ང་རང་གི་ཁ་སང་དེབ་དེ་ཚུར་རག་པའི་རྗེས་ལ་ཡ་ཅིག་མར་ཀློག་ཡོང་དུས་ཙམ་པ་དངོས་གནས་ཨ་ནི་ད་ད་ལྟའི་དུས་ཚོད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གི་ད་ལྟའི་གི་གནས་སྟངས་འདི་དང་ཅིག་དངོས་གནས་ཁོ་ར་ག་ལབ་རེད། ཁ་ཡོད་ལག་ཡོད་འདྲ་བོ་ཅིག་འབྲེལ་བ་ཆགས་བསྡད་ཤག་བསམ་གྱི་འདུག་ད་དེ་འདྲ་སོང་ཙང་གཙོ་བོ་འདྲ་བོ་གཅིག་འདི་ཁོ་རང་གི་ང་རང་ཚོ་བོད་ཀྱི་སྐད་ཡིག་འདི་ད་ཅིག་གྲ་མ་ཉམས་པ་གྲུ་མ་ཞིག་པ་ཕར་རྒྱུན་རིང་པོ་ཅིག་གནས་དགོས་ཡོད་ན་ཨ་ནི་ག་ལབ་རེད། དོན་ཚན་ལྔ་ཅིག་ཡིན་གཅིག་མིན་གཅིག་ང་རང་ཚོ་འདི་ལ་ཡ་ཨ་ནི་བསམ་ཤེས་གནང་དགོས་རེད། དོན་ཚན་དང་པོ་དེ་ག་རེ་འདུག་ལབ་ཞུས་པ་ཡིན་ན་ཨ་ནི་ད་བོད་པའི་གི་སྐད་ཡིག་འདི་ཨ་ནི་རྨང་གཞི་འདི་ཐོག་མར་ང་རང་ཚོ་ཅིག་བོད་པ་ཙམ་ཡིན་པ་ཙམ་ཚང་མ་ལ་ཡ་སོ་སོའི་སྐད་ཡིག་གི་རྨང་གཞི་འདི་ད་ཚང་མ་ལ་ཡོད་རེད་བ། ད་འདི་ལ་ཡ་སོ་སོས་ཀྱི་ཅིག་རྩལ་བཏོན་བྱས་ཨ་ནི་སོ་སོའི་ངོས་ནས་དབྱིངས་བཏོན་བྱས་རེད་བ། ད་ཅིག་དོ་སྣང་བྱས་བྱས་ཏིས་སྦྱང་ཡ་འདི་ཨ་ནི་གལ་ཆེ་ཤོས་རེད་བ། ད་དེ་འདྲ་སོང་ཙང་ཐོག་གཙོ་བོ་ར་འདི་དོན་ཚན་དང་པོ་འདི་ག་རེ་ཞུ་གི་འདུག་ཞུས་པ་ཡིན་ན། ད་ང་རང་ཚོའི་གི་བོད་པའི་སྐད་ཡིག་དེ་མུ་མཐུད་ནས་གནས་དགོས་ཡོད་ན། མུ་མཐུད་ནས་ཨ་ནི་འཛམ་བུ་གླིང་སྤྱིའི་སྐད་ཡིག་དང་མདུན་སྐྱོད་བྱས་ནས་འགྲོ་དགོས་ཡོད་ན། གལ་ཆེ་ཤོས་དེ་ག་རེ་ལབ་ན། ཐོག་མར་བོད་པ་ཅིག་ཡིན་ཕྱིན་ཆད་ལ་ཡ་སོ་སོའི་གི་སྐད་ཡིག་དང་རིག་གཞུང་འདི་སོ་སོའི་ངོས་ནས་ཁོ་ར་བྱང་ཆུབ་པ་ཅིག་རེད་བ། མི་ལ་ཡ་སྨོད་མ་དགོས་པ་སོ་སོའི་ངོས་ནས་བྱང་ཆུབ་པ་ཅིག་འབྲི་ཀློག་གཉིས་ཆ་ཤེས་ཐུབ་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེའི་ཐོག་ལ་ཡ་ང་ཚོ་ཚང་མས་གི་ཤུགས་རྒྱག་དགོས་རེད། གཅིག་བྱས། གཉིས་པ་འདི་ག་རེ་འདུག་ཞུས་པ་ཡིན་ན། ད་འདི་རྗེས་ལ་ཡ་སྐད་ཡིག་བྱང་ཆུབ་པ་ཤེས་པ་ཙམ་གྱིས་འགྲིག་གི་ཡོད་མ་རེད་པ། སོ་སོའི་སྐད་ཡིག་ཤེས་པ་ཙམ་དེ་དང་མཉམ་དུ་མི་རིགས་གཞན་པའི་གི་ད་སྐད་ཡིག་རེད་བ། ད་དེ་རིང་ཁ་སང་འདྲ་པོ་ཆ་བཞག་ན་འཛམ་གླིང་ནང་ལོགས་འཛམ་གླིང་སྤྱིའི་སྐད་ཡིག་ད་དཔེར་ན་ཆ་བཞག་ན་ཨིན་ཇི་འདྲ་པོ་དང་དེ་ཚོ་རེད་བ། ཨ་ནི་ཚུར་ནང་ཨིན་ཇི་དེ་ཚོ་ཚང་མའི་གི་སྐད་ཡིག་དེ་ཚོ་ལས་སོ་སོའི་གི་སྦྱངས་བྱས་གང་ལྟར་དེང་དུས་ཤེས་ཡོན་འདབ་གཤོག་གཉིས་ལྡན་ཟེར་འདུག་འོ་འདི་འདྲས་ཀྱི་སྐད་ཡིག་དེ་ཚོ་ཚང་མ་བྱང་ཆུབ་པ་ཞིག་སྦྱངས་བྱས་གང་ལྟར་སོ་སོའི་མི་གཞན་པ་གི་སོ་སོའི་སྐད་ཡིག་ཤེས་པ་བྱང་ཆུབ་པ་ཙམ་མ་ཟད་ཨ་ནི་མི་རིགས་གཞན་པའི་གི་སྐད་ཡིག་དེ་ཚོ་ལ་ཡིན་ནའི་ལས་ཨ་ནི་ཅིག་མཐར་ཕྱིན་པ་སྦྱངས་བྱས་གང་ལྟར་གཙོ་བོ་ག་རེ་བྱེད་ད་རེད་འདུག་ལབ་ན། མི་རིགས་གཞན་པའི་གི་སོ་སོའི་རིག་གཞུང་ནང་ཡོད་རྒྱུ་དེ་རེད་བ། ཨ་ནི་མི་རིགས་གཞན་པ་གི་སྐད་ཡིག་ནང་ལོགས་ལ་ཡ་ག་འདྲས་བཤད་དགོས་འདུག་བས། མི་ལ་ཕར་ངོ་སྤྲོད་ག་འདྲས་བྱེད་དགོས་འདུག་བས། ད་ག་ནང་བཞིན་མི་རིགས་གཞན་པའི་གི་སྐད་ཡིག་ནང་ཡོད་པའི་ཨ་ནི་ཤེས་བྱ་རིག་གནས་དེ་ཚང་མ་ཚུར་ལེགས་ཆ་ལེན་བྱས་ཨ་ནི་སོ་སོའི་སྐད་ཡིག་ནང་ལ་ཡ་ཚུར་ག་འདྲས་ནང་འདྲེན་བྱེད་དགོས་འདུག་བས། འོ་འདི་གལ་ཆེན་པོ་རེད། བྱས་ཙང་འདི་དུས་རབས་དང་མཐུན་པའི་གི་ཨ་ནི་ཅིག་དགོས་མཁོ་དང་མཐུན་པ་ཅིག་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་འདི་གནད་དོན་གཉིས་པ་དེ་རེད། ད་འདི་ནས་གནད་དོན་གསུམ་པ་དེ་ག་རེ་རེད་ཞུས་པ་ཡིན་ན། ང་རང་ཚོ་ཁ་ཚ་དགོས་གཏུགས་ཀྱི་ཨ་ནི་ད་རེས་ཁ་སང་སློབ་གྲྭ་ཁག་ནང་ལ་ཡོད་བཞག་པའི་གི་ཨ་ནི་ཅིག་དཔེར་ན་ཆ་བཞག་ན་ཨ་ནི་སློབ་དེབ་དཔེར་ན་ཆ་བཞག་ན་ཚན་རིག་སློབ་དེབ་རེད། ཨང་རྩིས་སློབ་དེབ་རེད། དངོས་ཁམས་རིག་པ། རྫས་འགྱུར་རིག་པ། ད་དེ་དང་དེ་ལ་སོགས་པའི་དེང་དུས་ཀྱི་ཤེས་བྱ་སྣ་ཚོགས་ཅིག་ང་རང་ཚོས་སྦྱང་ཡ་དེ་མང་ཆེ་མི་རིགས་གཞན་པའི་སྐད་ཡིག་ནང་སྦྱང་གི་ཡོད་རེད་བ། དཔེར་ན་ཆ་བཞག་ན་དེ་བ་ལ་ཡིན་པ་ཡིན་ན་ཨིན་ཇི་ནང་སྦྱང་གི་ཡོད་རེད། བོད་ནང་ཡིན་པ་ཡིན་ན་རྒྱ་ཡིག་ཐོག་ནས་སྦྱང་གི་ཡོད་རེད། དེ་འདྲ་སོང་ཙང་ད་དེ་ཚོ་ང་ཚོས་ངེས་པར་དུ་སོ་སོའི་སྐད་ཡིག་ནང་ལ་ཡ་ཚུར་ནང་འདྲེན་བྱས་བྱས་བསྒྱུར་བྱས་གང་ལྟར་མིན་ལྟར་སྐད་ཡིག་དེ་དེང་དུས་དང་མཐུན་པའི་གི་སོ་སོའི་གི་ཨ་ནི་མི་རིགས་གཞན་པའི་གི་སྐད་ཡིག་ནང་ལ་ཡ་ག་འདྲས་བཤད་ཡོད་པ་དེ་ག་ཆ་ཚང་བོད་ཡིག་ཐོག་ལ་ཡ་བསྒྱུར་བྱས་ང་ཚོས་ བོད་ཡིག་གི་སྐད་ཡིག་ནང་ལ་ཆ་ཚང་ཞིག་ཨ་ནི་སླེབས་ཐུབ་པ་བཟོ་ཡ་དེ་ང་རང་ཚོའི་ལས་འགན་གལ་ཆེ་ཤོས་གསུམ་པ་དེ་རེད། དེ་གཅིག་རེད་ཤག་ད་འདི་ནས་གནད་དོན་བཞི་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་དེ་ལྟ་བུའི་གི་ཨ་ནི་ཅིག་ང་རང་ཚོའི་གི་བསྒྱུར་བཞག་པའི་སློབ་དེབ་དེ་ག་ཆ་ཚང་ཅིག་རེད་བ། ཨ་ནི་ག་ལབ་དགོས་རེད་ད། སློབ་གྲྭ་ཁག་ནང་ལ་ཡ་བོད་སྐད་ཐོག་ནས་ཨ་ནི་སློབ་ཁྲིད་བྱེད་ཐུབ་མཁན་གྱི་དགེ་རྒན་ཚད་ལྡན་པ་མང་པོ་ཞིག་ཨ་ནི་གསོ་སྐྱོང་བྱེད་དགོས་རེད། ད་གལ་སྲིད་སློབ་དེབ་བསྒྱུར་ཚར་བ་ཡིན་ནའི་ལས་ཨ་ནི་འདི་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་ཚད་ལྡན་ཞིག་མེད་པ་ཡིན་ན་ཨ་ནི་འདི་ཡང་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། དེ་འདྲ་སོང་ཙང་དེ་གི་ཨ་ནི་ལྷན་དུ་དགེ་རྒན་ཚད་ལྡན་མང་པོ་ཅིག་གསོ་སྐྱོང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་དེ་བྱས། དེ་ནས་དོན་ཚན་ལྔ་པ་དེ་ག་རེ་འདུག་ཞུས་པ་ཡིན་ན། ཨ་ནི་སློབ་དེབ་ཚང་མ་བཟོས། ཨ་ནི་ཅིག་དགེ་རྒན་ཚད་ལྡན་གསོ་སྐྱོང་བྱས་པ་ཙམ་མ་འགྲིག་པ། ད་དེའི་ནང་ལོགས་ལ་ཡ་ཐོག་མར་འདི་འདྲས་ཀྱི་ལས་དོན་འདི་ལས་གཞི་འདི་ཐོག་མ་ཉིད་ནས་མར་བརྩམས་པའི་སྐབས་སུ་ལ་ཡ། ཨ་ནི་འདི་ལ་ཡ་དཀའ་ངལ་འཕྲད་དེ་འདི་ད་རྦད་དེ་ལྡོག་ཏུ་མེད་པ་ཅིག་ཡིན་པ་དེ་ང་ཚང་མས་ཧ་གོ་དུས་ཚོད་རེད་བ། མི་རིགས་སུ་འདྲ་ཞིག་ཡིན་པ་ཡིན་ནའི་ཐོག་མར་ཨ་ནི་འདི་ལྟ་བུའི་གི་ཐ་སྙད་དང་འདི་ལྟ་བུའི་གི་ཚན་རྩལ་རིག་པའི་གི་ཐ་སྙད་འདི་ཚོ་ཚང་མ་ཨ་ནི་སོ་སོའི་སྐད་ཡིག་ནང་ལ་ཚུར་ནང་འདྲེན་བྱེད་པའི་སྐབས་སུ་ཏན་ཏན་སྐུ་ངལ་མང་པོ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད། ད་ཡིན་མིན་ནས་འདི་དཀའ་ངལ་འདི་དཀའ་ངལ་ལ་མ་བཞག་བྱས་བྱས་ང་ཚོས་མུ་མཐུད་ནས་ཨ་ནི་འདི་ལ་ཡ་ཨ་ནི་སོ་སོའི་ངོས་ནས་ཅིག་སོ་སོའི་སྔ་མོ་ནས་ང་རང་ཚོའི་ལོ་པཎ་རྣམ་པ་ཚོས་རེད་བ། ལོ་ཙཱ་བ་རྣམ་པ་ཚོས་ཀྱིས་ཨ་ནི་ཅིག་ཐབས་ལམ་སྣ་ཚོགས་ཀྱི་སྟེང་ནས་ང་རང་ཚོ་རྒྱ་གར་གྱི་ད་རྦད་དེ་ཅིག་ནང་ཆོས་ཀྱི་ལྟ་གྲུབ་མང་པོ་ཅིག་ཚུར་བོད་ནང་བསྒྱུར་ཐུབ་པ་བྱུང་རེད་བ། དེའི་གི་མ་རྩ་གཞི་རྩར་བཟུང་བྱས་ཨ་ནི་ཁོང་གིས་གསུང་ཡར་བྱས་པ་ཡིན་ན་ཨ་ནི། དེའི་ནང་ལོགས་ལ་ཡ་ཨ་ནི་ཅིག་གཙོ་བོ་འདྲ་བོ་ཅིག་བསྒྱུར་པའི་སྐབས་སུ་ལ་ཡ་ཐ་སྙད་དེ་ཚོ་ཕར་བསྒྱུར་པའི་སྐབས་སུ་ལ་ཡ་ཐབས་ལམ་གསུམ་གཙོ་བོར་བཟུང་བྱས་ཨ་ནི་བསྒྱུར་ན་ཡག་པོ་འདུག་དང་པོ་དེ་ལ་ཡ་དོན་སྒྱུར་གྱི་ཐོག་ནས་ད་དོན་དག་དེ་ཐད་ཀར་བསྒྱུར་ཡ་བྱེད་རོགས་དེ་རེད། ད་གལ་སྲིད་དོན་སྒྱུར་དེ་གལ་སྲིད་ཏག་ཏག་བསྡད་ཀྱི་མེད་པ་ཡིན་ན་ཨ་ནི་སྒྲ་སྒྱུར་ཁོ་རང་གཙོ་བོ་བྱས་བྱས་ཨ་ནི་ཅིག་བསྒྱུར། དེ་ཡང་སྒྲ་སྒྱུར་དེ་དཔེར་ན། བསྒྱུར་སའི་གི་གཞི་ཨ་མ་དེ་དཔེ་ཅིག་ཨིན་ཇི་འདྲ་བོ་ཅིག་ཡིན་པ་ཡིན་ན་ཨིན་ཇི་རང་གི་ཨ་ནི་སྐད་ཀྱི་སྒྲ་སྒྱུར་རང་བྱས་བྱས་མ་གཏོགས་ཡང་དེ་བ་ལ་སྐད་ཡིག་གཞན་པ་གི་ཐོག་ནས་ཚུར་འདི་བསྒྱུར་བ་ཡིན་ན་ཨ་ནི་ཏག་ཏག་བསྡད་མེད་པ་ཅིག་དང་། ད་དེ་ནས་མཐའ་མ་དེ་ལ་ཡ་ཨ་ནི་འདོད་རྒྱལ་གྱི་ཐོག་ནས་ཨ་ནི་འདུག་སེ་བསྒྱུར་དགོས་ཡ། གང་ལྟར་ཐབས་ལམ་གསུམ་གཙོ་བོར་བཟུང་བྱས་རེད་བ། དོན་སྒྱུར། སྒྲ་སྒྱུར། འདོད་རྒྱལ། འོ། དེ་འདྲས་བྱས་ནས་བསྒྱུར་བྱས་གང་ལྟར་མིན་ད་ང་ཚོའི་གི་ཅིག་ད་ལྟ་འཚར་དང་འཚར་བཞིན་པའི་ན་གཞོན་མང་པོ་ཞིག་དེ་ལ་ཡ་དེང་དུས་ཀྱི་ཤེས་བྱ། ལྷག་པར་དུ་སོ་སོའི་མི་རིགས་ཀྱི་སྐད་དང་རིག་གཞུང་བྱང་ཆུབ་པ། འོ་དེ་གས་ཕུན་སུམ་ཚོགས་པ་ཅིག་ལྡན་སོང་ན། སླད་ང་རང་ཚོའི་གི་བོད་མི་རིགས་ཀྱི་ཨ་ནི་ཅིག་སྐད་དང་ཡི་གེ་རིག་གཞུང་འདི་ཚོ་ཚང་མ་ཨ་ནི་ཅིག་སྤྱི་ཚོགས་དང་མཐུན་པ་དེང་དུས་དང་མཐུན་པ་ཅིག་ཨ་ནི་མུ་མཐུད་ནས་གནས་ཐུབ་ཀྱི་རེད། འོ་འདི་ག་ཚོ་གཙོ་བོ་འགྲོ་གི་རེད་ཤག་ད་དེ་འདྲ་སོང་ཙང་ངས་ད་ལྟ་ཞུ་ཡ་གི་གནད་དོན་གོང་ལྔ་དེ་རྣམ་པ་ཚོ་གི་ཐུགས་ལ་བཞག་བྱས་ཨ་ནི་དེའི་ཐོག་ལ་ཡ་ཨ་ནི་ཉིན་རེ་ནས་ཉིན་རེ་ཨ་ནི་ཅིག་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་ལ་སོགས་པའི་ཚང་མ་ལ་ཡ་ཨ་ནི་མུ་མཐུད་ནས་འབད་བརྩོན་གནང་རོགས་གནང་། རེད་བ། འདི་ང་རང་གི་འབོད་སྐུལ་ཙམ་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་ཞུ་མཚམས་ད་ག་བཞག་ཡིན།